བོད་ཀྱི་སྐད་ཡི་གེ་རྒྱལ་རབས། རིག་གཞུང་དང་ནང་ཆོས་ལ་དོ་སྣང་གནང་མཁན་ཚང་མ་ལ་རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་ད་ལྟ་ངས་ད་ལྟ་བར་དུ་ལོ་24་བོད་སྐད་ཐོག་ལ་ཉམས་ཞིབ་བྱས་ནས་དེབ་གསུམ་བྲིས་ཡོད། ཨ་ནི་ད་ལྟ་ཡང་དེབ་གཉིས་པ་འདི་བྲིས་སྐྱོར་བྱེད་ཀྱི་ཡོད། བྲིས་སྐྱོར་བྱས་ཟེར་ན་ད་ངས་དེ་བརྙན་ཐུང་གསན་གཟིགས་གནང་མཁན་ཕྱི་རྒྱལ་བ་མང་པོ་ཡོད་རེད། བྱས་ཙང་ད་ཁོ་རང་ཚོའི་ཆེད་དུ་ག་ལེར་ག་ལེར་བོད་སྐད་ཐོག་ལ་བཀའ་མོལ་ཞུས་པ་ཡིན་ན་ཁོ་རང་ཚོ་ལ་མཁྱེན་ཡག་ལས་སླ་པོ་ཡོང་གི་རེད་པ། བྱས་ཙང་ད་བྲིས་སྐྱོར་བྱས་ཟེར་ན་བྲིས་སྐྱོར་བྱས། ད་ཁྱེད་རང་ཚོ་གལ་སྲིད་སྔོན་མ་བོད་སྐད་སྦྱང་མྱོང་ཡོད་ན་ད་ཚིག་འདི་ཕལ་ཆེར་མཁྱེན་མདོག་ཁ་པོ་རེད། བྲིས་སྐྱོར་བྱས། བྲིས་སྐྱོར་བྱས་ཟེར་ན་སྐྱོར་ཟེར་ན་རི་རེད། བྲིས་སྐྱོར་བྱས་ཟེར་ན་to rewrite། དེ་ནས་ག་རེ་ཟ། ད་བོད་སྐད་ལ་ཡང་དེ་དཔེར་ན་to say it again ལ་ལབ་སྐྱོར་བྱས། technically re-say སྐྱོར་བྱས། rewrite བྲིས་སྐྱོར་བྱས། ད་བྲིས་སྐྱོར་བྱེད་བཞིན་པའི་སྐབས་ཡིན། དེ་ནས་ད་སྔོན་མ་ད་ལྟ་དེ་གླེགས་བམ་གཉིས་པ་འདི་ཤོག་གྲངས་300་མན་ཙམ། little less than མན་ཙམ་ཟེར་ན་little less than, a little less than་300་མན་ཙམ་ཡོད་རེད། ཨ་ནི་ད་ལྟ་འདས་པའི་ཟླ་བ་གཅིག་གི་རིང་ལ་བསྐྱར་དུ་དེབ་དེ་ཀློག་ནས་ཨ་ནི་ཚིག་གྲུབ་ཕན་ཐོགས་པོ་འདི་འདྲའི་བྲིས་ཡག་མང་པོ་ཆད་ཤག་ཨ་ནི་འདི་ཚོ་ཡང་གཅིག་ང་རང་ཚོའི་ཉིན་རེ་ཉིན་རེའི་མི་ཚེ་ལ་བེད་སྤྱོད་བཏང་ཡག་གི་ཚིག་དང་བརྡ་སྤྲོད་འདི་འདྲའི་མང་པོ་ཆད་ཤག་བྱས་ཙང་ད་ལྟ་འདས་པའི་ཟླ་བ་གཅིག་གི་རིང་ལ་ཤོག་གུ་60་ཐོལ་པ་བྲིས་པ་ཡིན། ཨ་ནི་ཡང་ད་ཁྱེད་རང་ཚོ་གལ་སྲིད་བོད་སྐད་སྦྱང་འདོད་ཡོད་ན། འོ་ད་དེབ་གཉིས་པ་འདི་མ་ཚར་བར་དུ་སྒུག་ནས་མ་བཞུགས་ཨ། ཡང་དེབ་གཉིས་པའི་ཆེད་ལ་དེབ་གསུམ་པ་ཡོང་གི་རེད། དེབ་གསུམ་པའི་ཆེད་ལ་དེབ་བཞི་པ་ཡོང་གི་རེད། དཔེར་ན་ཁྱེད་རང་ཨའི་ཕོན་ཉོ་འདོད་ཡོད་ན་ད་ད་ལྟ་ཨའི་ཕོན་16་ཡོད་རེད་པ། ད་16་ཐོན་ཚར་ཚར་རེད། ད་ཡང་མ་འོངས་པ་ལ་17་ཡོང་གི་རེད་ཟེར་ནས་17་སྒུག་བསྡད་པ་ཡིན་ན། ཡང་17་ཐོན་ཚར་བའི་རྗེས་ལ་18་ཡོང་གི་རེད། འདི་འདྲ་བྱས་བྱས་སྒུག་མ་བཞུགས་པ་བྱས། ཁྱེད་རང་ཚོ་དེབ་ཡག་པོ་ཞེ་དྲག་བྲིས་ཡོད། ལོ་24་ཉམས་ཞིབ་བྱས་ནས་བྲིས་པ་ཡིན། ད་ཡག་ག་གཅིག་ལ། ང་དེ་དང་པོ་བོད་སྐད་བསླབ་ཡག་འགོ་བཙུགས་དུས། ཕྱི་རྒྱལ་གྱི་སློབ་ཕྲུག་མང་པོ་ཞེ་དྲག་ཡོད་རེད། ཕྱི་རྒྱལ་གྱི་སློབ་ཕྲུག་ཡུ་རོབ་ནས་ཕེབས་མཁན། ཨ་རི་ནས་ཕེབས་མཁན། ག་རེ་ཟ། ཐའེ་ཝན་ནས་ཕེབས་མཁན། ད་འཛམ་བུ་གླིང་གི་ས་ཆ་ག་ས་ག་ནས་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་སྐད་སྦྱང་ག་ཕེབས་ཀྱི་ཡོད་རེད། སྔོན་མ་ཕེབས་ཀྱི་ཡོད་རེད་ཟེར་ན། They used to come. They used to come. ད་ང་ཚོ་ལ་I used to go, he used to tell me, used to ཟེར་ཡག་གི་ཚིག་འདི་ཡོད་མ་རེད། བྱས་ཙང་དཔེར་ན་I used to get sick ལབ་པ་ཡིན་ན། ཨ་ནི་སྔོན་མ། ཨ་ནི་ན། ཨ་ནི་voluntary verb སྔོན་མ་ན་གི་ཡོད། I used to think. I used to see clearly. དེ་འདྲ། ད་བོད་སྐད་ལ་ སྔོན་མ་ང་ན་གི་ཡོད་ཟེར་ན། I used to get sick རེད། དེ་ནས་ད་སྔོན་མ་ཕྱི་རྒྱལ་བའི་སློབ་ཕྲུག་མང་པོ་ཞེ་དྲག་ཕེབས་ཀྱི་ཡོད་རེད། ད་ཁོ་རང་ཚོ་ད་ལྟ་ང་ཚོ་བོད་པའི་སློབ་ཕྲུག་དང་མི་འདྲ་བ། Unlike Tibetan students. བོད་པ་དང་ཡུལ་མིའི་སློབ་ཕྲུག་དང་མི་འདྲ་བ། Unlike མི་འདྲ་བ། ཁོ་ཚོ་ཕྱི་རྒྱལ་བའི་སློབ་ཕྲུག་ད་དཔེ་མི་སྲིད་དོ་སྣང་ཆེན་པོ་ཡོད་རེད། བོད་སྐད་ལ་དཔེ་མི་སྲིད་དོ་སྣང་ཆེན་པོ་ཡོད་རེད། ད་དགེ་རྒན་འཛིན་གྲྭའི་ནང་ལ་ཕྱིན་པ་རེད་པ། དུས་ཚོད་ཏག་ཏག་ལ་འགྲོ་དགོས་ཀྱི་ཡོད་རེད། དུས་ཚོད་ཏག་ཏག་ལ་ཕྱིན། ཨ་ནི་ཁོ་ཚོས་དྲི་བ་མང་པོ་ཞེ་དྲག་བཏང་གི་རེད། ད་ཁོ་ཚོ་ག་རེ་ཟ། ད་སློབ་ཕྲུག་ཚོ་གཟུགས་པོ་ཁ་ཐུག་བྱས་བྱས་ཨམ་ཅོག་ཀྲོང་ཀྲོང་བྱས་ནས། With their ears pricked up. དོན་དག་ག་རེ་ཟེར་ན། ག་ལབ་པ་ཟེར་ན། They are all focused on what the teacher is going to say. ད་ཨམ་ཅོག་ཀྲོང་ཀྲོང་བྱས་ནས་གཟུགས་པོ་ཁ་ཐུག་འདི་འདྲས་བསྡད་ནས། ཨ་ནི་སློབ་སྦྱོང་བྱེད་ཀྱི་རེད། ཨ་ནི་ཚིག་གྲུབ་བཟོས་པ། ཚིག་གྲུབ་གཅིག་བཟོས་པ་དང་ལམ་སང་། དཔེར་ན། ཁོང་ཚོ་བོད་པ་ཡིན་པ་ཡོད། ཡིན་པ་ཡོད་ཟེར་ན་ག་རེ་རེད་ཟེར་ནས་ལམ་སང་སྐད་ཆ་དྲིས་ཀྱི་རེད། ཡང་འདི་འདྲ། ཁ་སང་ང་ཟ་ཁང་ལ་ཁ་ལག་ཟ་ག་ཕྱིན་པ་ཡིན། ཨ་ནི་བོད་པ་ཁ་ཤས་སྐད་ཆ་བཤད་བསྡད་འདུག་ཁོ་ཚོས་སང་ཉིན་གུང་སེང་མ་རེད་ཨེ། ཨེ་ཟེར་ན་ག་རེ་རེད། ཁོ་ཚོ་ཁ་སང་སྐད་ཆ་བཤད་པའི་སྐབས་ལ། སང་ཉིན་གུང་སེང་མ་རེད་ཨེ། ཨེ་གི་དོན་དག་ག་རེ་རེད། སང་ཉིན་འཛིན་གྲྭ་ལ་ཡོང་དགོས་རེད་ད། སང་ཉིན་འཛིན་གྲྭ་ལ་ཡོང་དགོས་རེད་ད། མ་རེད་ད། ཡོད་རེད་ད། ད་གི་དོན་དག་ག་རེ་རེད། ཨ་ནི། མི་མང་པོ་ཡོད་མ་རེད་ཟ། མི་མང་པོ་ཡོད་མ་རེད་ཟ། ཟ་གི་དོན་དག་ག་རེ་རེད། ཨ་ནི་ཡིན་གི་དོན་དག་ག་རེ་རེད། རེད་གི་དོན་དག་ག་རེ་རེད་ད། གཅིག་གི་རྗེས་ལ་གཅིག་སློབ་ཕྲུག་ཚོས་དྲི་བ་བཏང་གི་རེད། ད་འདི་ཚོ་སྔོན་མ་ང་ཚོ་སློབ་གྲྭ་ལ་ཨེ་གི་དོན་དག་ག་རེ་རེད། ཡག་པོ་བྱུང་བ་ཡོད། བ་ཡོད་ཀྱི་དོན་དག་ག་རེ་རེད། དེ་འདྲས་ང་ཚོ་སུ་གཅིག་ལ་བསླབ་ཡོད་མ་རེད། ཁྱེད་རང་ཚོ་ཚང་མས་མཁྱེན་གསལ་ལྟར། ཨ་ནི་ད་ང་ཚོ་གྲ་སྒྲིག་ཡོད་མ་རེད། ཁོང་ཚོ་སང་ཉིན་ཕེབས་མདོག་ཁ་པོ་རེད། མདོག་ཁ་པོ་རེད་ཟེར་ན་ག་རེ་རེད། དེ་ནས་ད་ང་ཚོ་བོད་པ་མང་ཆེ་བ། དཔེར་ན་བོད་པ་མང་ཆེ་བ་ཚིག་གྲུབ་འདི་གཉིས་གཉིས་ཀྱི་ཁྱད་པར་ཧ་གོ་གི་ཡོད་མ་རེད། You better go today. It is better to go today. འདི་གཉིས་གཉིས་ཀྱི་དོན་དག་ལ་ཡང་ཁྱད་པར་ག་རེ་ཡོད་མེད་བོད་པ་མང་ཆེ་བ་མཁྱེན་གྱི་ཡོད་མ་རེད། དེ་ནས། Now I will go དང་། I will go now. དེ་གཉིས་གཉིས་ལ་ཁྱད་པར་ག་རེ་ཡོད་རེད། བོད་པ་མང་ཆེ་བས་མཁྱེན་གྱི་ཡོད་མ་རེད། དབྱིན་ཇིའི་སྐད་དེ་ཡང་བརྡ་སྤྲོད་སློབ་སྦྱོང་བྱས་ནས། Studying the grammar. བརྡ་སྤྲོད་སློབ་སྦྱོང་བྱས་ནས་སྦྱངས་པ་ཅིག་མ་རེད། ད་མང་པོ་མི་འདི་འདྲ་གི་སྐད་ཆ་བཤད་པ་མང་པོ་གོ་ནས། ཨ་ནི་ད་ག་རང་བརྡ་སྤྲོད་གང་ཡང་ཧ་མ་གོ་ནས་ད་ག་རང་མར་སྐྱོར་གྱི་ཡོད་རེད། དེ་མ་གཏོགས་ཧིན་དིའི་སྐད་ཡིན་ན་ཡང་རེད། ནེ་པ་ལི་སྐད་ཡིན་ན་ཡང་རེད། འདི་ནང་ལ་བརྡ་སྤྲོད་ག་རེ་ཡོད་རེད། བརྡ་སྤྲོད་ཀྱི་སྐོར་ལ་གང་ཡང་མཁྱེན་གྱི་ཡོད་མ་རེད། ད་དཀའ་ངལ་འདི་ཚོ་ག་ནས་ཡོང་གི་ཡོད་རེད་ཟེར་ན། རྩ་བའི་བོད་པའི་མིའི་སེམས་ཀྱི་ནང་ལ་བག་ཆགས་སྡུག་ཅག་བག་ཆགས། Propensities, imprint in mind. སེམས་ཀྱི་ནང་ལ་བག་ཆགས་སྡུག་ཅག་ཅིག་ཡོད། ག་རེ་ཡོད་རེད་ཟེར་ན། ཨོ་དེབ་འདི་ཀློག་པ་ཡིན་ན་ཨ་ནི་ཧ་གོ་གི་མ་རེད། ཧ་གོ་ཡ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། བསམ་ནས་བོད་པ་མང་ཆེ་བ་དེབ་ཀློག་ཡ་དགའ་པོ་ཡོད་མ་རེད། ད་དེབ་མ་ཀློག་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོའི་ད་ལྟ་སྤྱི་ཚོགས་ཀྱི་ནང་ལ་དཀའ་ངལ་མང་པོ་ཡོང་ཡ་འདི་ང་ཚོ་མཐོང་རྒྱ་ཐོས་རྒྱ་ཆུང་དྲགས་པའི་རྐྱེན་གྱིས་དཀའ་ངལ་མང་པོ་ཡོང་གི་ཡོད་རེད། ཨ་ནི་བྱས་ཙང་ད་ང་རང་ཚོ་སྤུ་གུ་ཆུང་ཆུང་འདི་འདྲས་གལ་སྲིད་ཁྱེད་རང་ཚོའི་གཟིམ་ཁང་ལ་ཨ་ཝ་ཆུང་ཆུང་འདི་འདྲས་ཡོད་པ་ཡིན་ན། ཕ་མ་ཚོས་སྤུ་གུའི་སློབ་སྦྱོང་ལ་ཤུགས་སྐྱོན་དགོས་ཀྱི་ཡོད་རེད། སྤུ་གུའི་སློབ་སྦྱོང་འདི་གལ་ཆེ་ཤོས་བརྩི་དགོས་ཀྱི་ཡོད་རེད། ད་ང་ཚོས་སྔོན་མ་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་འདི་ག་འདྲས་ཅིག་ཡོད་རེད་ཟེར་ན། བློ་འཛིན་བྱེད་ཡག་བློ་འཛིན་བྱེད་ཡག་དོན་དག་གང་ཡང་མཁྱེན་གྱི་ཡོད་མ་རེད། ལབ་ཐུབ་ཀྱི་ཡོད་རེད། To memorize, to learn by heart. བློ་འཛིན་བྱེད། བློ་འཛིན་བྱེད་ཀྱི་ཡོད་རེད། དོན་དག་གང་ཡང་མཁྱེན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དེའི་དོན་དག་མ་མཁྱེན་པ་ལ་བརྟེན་ནས་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་གི་ཡོད་མ་རེད། ད་ཉེ་ཆར་ད་ལྟ་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་བ་གཅིག་གིས་བོད་པ་ཚོ་ལ་རྒྱལ་ཞེན་རྩ་བ་ནས་མི་འདུག་ཟེར་ནས་སྐྱོན་བརྗོད་གནང་གི་འདུག་ག་ད་ལྟ་བ་ལངས་ཕྱོགས་ཟེར་གང་ཡང་མེད་པ་བྱས། ཨ་ནི་ལྟ་བ་ལངས་ཕྱོགས་གང་ཡང་མེད་པ། རྒྱལ་ཞེན་ཡང་གང་ཡང་མེད་པ། བོད་སྐད་རྒྱབ་ཐུབ་ཀྱིན་ཐུབ་ཀྱིན་དབྱིན་ཇིའི་སྐད་རྒྱབ་ཡ་ལ་སོགས་པ། ཧིན་དིའི་སྐད་རྒྱབ་ཡ་ལ་སོགས་པ། ནེ་པ་ལིའི་སྐད་རྒྱབ་ཡ་ལ་སོགས་པ། ཨ་ནི་འདི་འདྲས་བྱས་ནས་རྐང་བཙུགས་ནས་བོད་སྐད་མེད་པ་བཟོ་ཡ་ཐབས་ཤེས་མ་བྱས་ན་ཡང་དོན་དངོས་ལ་ཨ་ནི་བོད་སྐད་ལ་ཉམས་ཆག་ཡོང་གི་ཡོད་རེད། བོད་སྐད་འདི་གཏིང་ཟབ་པོ་ཞེ་དྲག་རེད། དཔེར་ན་ཞེ་ས་ཡོད་རེད། ཨ་ནི་ཧིའུ་མི་ལི་ཕིག་ཡོད་རེད། མི་གཞན་དག་ལ་གུས་ཞབས་མཚོན་བྱེད་ཀྱི་སྐད་ཆ་བཤད་སྟངས་ཡོད་རེད། སྤྱིར་བཏང་གི་སྐད་ཆ་བཤད་སྟངས་ཡོད་རེད། ཡིག་སྐད་ཡོད་རེད། ནང་པའི་ཆོས་ཡང་འགྲེལ་བཤད་རྒྱབ་ཐུབ་ཡག་གི་སྐད་ཅིག་རེད། ཡང་འཛམ་བུ་གླིང་ལ་ད་སྐད་མང་པོ་ཞེ་དྲག་ཡོད་རེད་དེ། ཡི་གེ་མེད་མཁན་དཔེ་མང་པོ་ཡོད་རེད། ད་ང་ཚོ་ལ་ཡི་གེ་ནི་ཡོད། ཨ་ནི་སྐད་སྤུས་དག་པོ་ཞེ་པོ་ཅིག་ཡོད་རེད་དེ། ཨ་ནི་དེང་དུས་བོད་པ་ཚོ་ལ་ཚོར་བ་ཟེར་གང་ཡང་མེད་པ། ལྟ་བ་ལངས་ཕྱོགས་ཡང་གང་ཡང་མེད་པ། སློབ་གྲྭ་ལ་ཕྱིན་པ་ཡིན་ཟེར་ན་རྒྱང་ཤོག་དེ་འདྲ་རྒྱང་ཐུབ། སྐད་རྒྱབ་ཐུབ་ཙམ་མ་གཏོགས། ཨ་ནི་དེ་འདྲའི་སློབ་སྦྱོང་བྱས་པ་ཡིན་ཟེར་ནས་སེམས་ལ་འགྱུར་བ་ཐེབས་པ་བཟོ་འདྲ་བོ། མཐོང་རྒྱ་ཐོས་རྒྱ་ཆེ་རུ་ཕྱིན་པ་དེ་འདྲའི་དཔེ་མི་སྲིད་ཉུང་ཉུང་ཡིན་པ་འདྲ། བྱས་ཙང་ད་ངས་དེ་ག་རེ་ཞུ་དགོས་རེད། ཕྱི་རྒྱལ་བ་བོད་སྐད་སྦྱང་མཁན་མང་པོ་ཞེ་དྲག་ཡོད་རེད། ངས་དེ་བརྙན་ཐུང་གཟིགས་མཁན་གྱི་ནང་ལ། ཨ་ནི་ཁོ་རང་ཚོའི་ཆེད་དུ། ཁོ་རང་ཚོས་མཁྱེན་ཡག་གི་ཆེད་དུ་དམིགས་བསལ་གྱི་ག་ལེར་ག་རེ་ག་ལེར་བྱས་བྱས་བོད་སྐད་བརྒྱབ་པ་ཡིན་ན། ཨ་ནི་ཁོ་ཚོ་བོད་སྐད་གསན་ཡག་གི་གོ་སྐབས་ཅིག་ཡོང་གི་རེད་པ། དེ་འདྲ་བྱས་ནས་ད་དེ་འདྲ་ད་ང་རང་ཚོ་ཤར་ཕྱོགས་ག་རེ་ཟ། ཤར་ཕྱོགས་པའི་སློབ་སྦྱོང་བྱེད་སྟངས་དང་ནུབ་ཕྱོགས་པའི་སློབ་སྦྱོང་བྱེད་སྟངས་ལ་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། ཁྱད་པར་ག་རེ་ཡོད་རེད་ཟེར་ན། ནུབ་ཕྱོགས་པ་ཚོ་ལ་བསླབ་པའི་སྐབས་ལ། ང་ཕྱིན་པ་ཡིན། ངས་བྲིས་པ་རེད། པ་ཡིན་དང་པ་རེད་ལ་ཁྱད་པར་ག་རེ་ཡོད་རེད། ཚང་མས་ལག་པ་བརྐྱངས་བྱས། ཁྱེད་རང་བོད་པ་ཡིན། ཁྱེད་རང་དགེ་རྒན་ཡིན་པ་ཆ་བཞག་རེད་པ། ཨ་ནི་ད་ མདུན་ལ་སློབ་ཕྲུག་ཕྱི་རྒྱལ་བའི་སློབ་ཕྲུག་མང་པོ་ཅིག་བསྡད་ཡོད་པ་ཆ་བཞག་ཨ་ནི། དེབ་འདི་ངས་བྲིས་པ་ཡིན། ངས་དེབ་འདི་བྲིས་པ་རེད་ཟེར་འདི་གཉིས་ལབ་ན། ཚིག་གྲུབ་འདི་གཉིས་ལབ་ན་འགྲིག་གི་རེད་པས། འགྲིག་གི་ཡོད་ན་ཁྱད་པར་ག་རེ་ཡོད་ཟེར་ནས་ཚང་མས་ལག་པ་བརྐྱང་གི་རེད་འདི་འདྲས། ཨ་ནི། ད་འདི་ནས་ཤར་ཕྱོགས་པའི་ནང་ལ་ཡང་ཤར་ཕྱོགས་པ། ནུབ་ཕྱོགས་པ་དང་ཤར་ཕྱོགས་པའི་སྐད་སྦྱང་སྟངས་ལ་ཁྱད་པར་ཞེ་དྲག་ད་ཡང་ཤར་ཕྱོགས་པ་འདི་རྒྱུ་མཚན་ཞེ་དྲག་སྐད་ཆ་དྲི་གི་ཡོད་མ་རེད། བློ་འཛིན་བྱེད་ཡག་གི་བསམ་བློ་གཏོང་གི་ཡོད་རེད། བློ་འཛིན་བྱས་པ་ཡིན་ན་ཤེས་ཡ་ད་ཤེས་ཀྱི་རེད་དེ། དུས་ཚོད་ཡུན་རིང་པོ་ཞེ་དྲག་འགོར་གི་རེད། ཨ་ནི་ཡང་དག་པ་གཅིག་ཀྱང་ཤེས་ཀྱི་མ་རེད། ཤར་ཕྱོགས་པ། ད་ཤར་ཕྱོགས་པའི་ནང་ལ་ད་ལྟ་རྡོ་རྗེ་གླིང་ལ་ཆ་བཞག་པ་ཡིན་ན་ཡུལ་མིའི་སློབ་ཕྲུག་དང་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡོད་པའི་སློབ་ཕྲུག་འདི་གཉིས་གཉིས་ལ་ཡང་བསྐྱར་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཡུལ་མིའི་སློབ་ཕྲུག་ཚོ་བཀའ་འདྲི་མང་པོ་མ་ཞུས་ན་ཡང་སྒྲིག་ལམ་ཡག་པོ་འཁྱེར་བྱས་ཞུ་གི་རེད། ད་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡོད་པའི་སྤུ་གུ་དེ་ཚོ་དེ་ནས་སློབ་སྦྱོང་ལ་དོ་སྣང་མེད་མཁན་མང་ཆེ་བ་རེད། མང་ཆེ་བ་སློབ་སྦྱོང་ལ་དོ་སྣང་མེད་མཁན། ཨ་ནི་དགེ་རྒན་གྱིས་བསླབ་པའི་སྐབས་ལ་རྩེད་མོ་རྩེ་གི་ཡོད་པའི་བཟོ་འདྲ་པོ། སྐད་ཆ་བཤད་ཀྱི་ཡོད་པའི་བཟོ་འདྲ་པོ། ཨ་ནི་དགེ་རྒན་གྱིས་བསླབ་བསྡད་པའི་སྐབས་ལ་འོག་ནས་བི་ཌིའོ་བཟོ་གི་ཡོད་པའི་བཟོ་འདྲ་པོ། དེ་ལ་བི་ཌིའོ་བརྒྱབ། འདྲ་མི་འདྲ་སློབ་སྦྱོང་ལ་བརྒྱ་ཆ་90་ཙམ་སློབ་སྦྱོང་ལ་དོ་སྣང་རྩ་བ་ཉིད་ནས་མི་འདུག་ད་འདི་ཕལ་ཆེར་ཁོར་ཡུག་གི་ནང་ལ་སྤུ་གུ་ཚང་མ་འདི་འདྲའི་ཡིན་ཙང་། ཨ་ནི་འཛམ་བུ་གླིང་གི་སློབ་ཕྲུག་ཚང་མ་འདི་འདྲའི་རེད་བསམ་གྱི་ཡོད་པ་འདྲ། ཁོར་ཡུག་འདི་ཡག་པོ་མེད་པ་ལ་བརྟེན་ནས། འདི་ཁོར་ཡུག་འདི་ནས་མར་ཕྱི་ལོགས་ལ་དོན་བྱས་མི་བལྟས་པ་ཡིན་ན། ཨ་ནི་སྤྱི་ཚོགས་འདི་ལ་སྐྱོན་ག་རེ་ཡོད་དང་ལེགས་ཆ་ག་རེ་ཡོད། ཚང་མ་གསལ་པོ་མཐོང་གི་རེད། འདི་བྱས། དེ་ནས་ད་དེ་ག་རེ་ཞུ་དགོས་རེད། རྡོ་རྗེ་གླིང་ལ་ཆ་བཞག་པ་ཡིན་ན། བོད་པ་ད་ངའི་ལོ་ཚོད་ཀྱི་བོད་པ་ང་ལས་ཆུང་ཙམ། ངའི་ལོ་ཚོད། Tibetan of my age. ངའི་ལོ་ཚོད། ངའི་ལོ་ཚོད་ཀྱི་བོད་པ་ཚང་མ་བོད་སྐད་ཤེས་ཀྱི་ཡོད་རེད། ཡིན་ན་ཡང་བོད་སྐད་སྐྱོན་མཁན་དཔེ་མི་སྲིད་ཉུང་ཉུང་རེད། ཨ་ནི་ད་གཞོན་སྐྱེས་ཚོ། Youngsters། ཕོ་གསར་མོ་གསར། Teenagers གི་འདིའི་ནང་ལ་བོད་སྐད་ཡག་པོ་རྒྱབ་ཐུབ་མཁན་དཔེ་མི་སྲིད་དཀོན་པོ་རེད། བོད་སྐད་རྒྱབ་ན་ཡང་བརྡ་སྤྲོད་རྩ་བ་ཉིད་ནས་མེད་པའི་བཀའ་མོལ་འདི་འདྲ་གནང་གི་རེད། ཨ་ནི་དེ་འདྲ་ཡིན་པ་སོང་ཙང་། ཉེ་ཆར་ད་ལྟ་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་བ་དེས་ང་རང་ཚོ་ལ་སྐྱོན་བརྗོད་བྱེད་ཀྱི་འདུག་ག། རྒྱལ་ཞེན་རྩ་བ་ནས་མི་འདུག་ད་ཕལ་ཆེར་ཁུངས་ལུང་གང་ཡང་མི་འདུག་མ་ལབ་ཙམ་ཅིག་རེད། ད་འདི་སྐྱོན་བརྗོད་བྱས་པ་མ་རེད། བདེན་པ་རེད། ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་འདི་དེ་འདྲ་ཅིག་ལ་སླེབས་བསྡད་ཡོད་རེད། དེ་ནས་ད་ཞོགས་ཀས་ཡར་ལངས་ནས་ཁ་འདོན་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་། བརྒྱ་ཆ་60་ནི་ཁོ་རང་ཚོའི་ཁ་ནས་ག་རེ་ལབ་ཀྱི་ཡོད་མེད་ཕལ་ཆེར་མཁྱེན་གྱི་ཡོད་མ་རེད། ནེ་ཙོ་ནང་བཞིན་མར་སྐྱོར་བ་མ་གཏོགས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་ག་རེ་གསུངས་ཡོད་ཟེར་ན། དགེ་སློང་དག་དང་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་ཡོད་རེད། བརྟག་དཔྱད་བྱེད་དགོས་རེད། ག་རེ་ཡིན་ན་ཡང་བརྟག་དཔྱད་བྱེད་དགོས་རེད། མིག་བཙུམ་ནས་གཡང་ལ་མཆོང་རྒྱུ་ཡོད་མ་རེད། རྨོངས་དད་བྱེད་རྒྱུ་ཡོད་མ་རེད། རྒྱུ་མཚན་ཧ་གོ་དགོས་རེད་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུང་གི་ཡོད་རེད། ད་ང་ཚོ་དེ། ད་ང་རང་ཚོ་ཁ་ཤས་ཀྱིས་ནི་ད་ནུབ་ཕྱོགས་པའི་ལུགས་སྲོལ། ནུབ་ཕྱོགས་པའི་ལུགས་སྲོལ་ལ་དཔེ་བལྟས་ནས་ད་དེང་སང་ཅིག་གི་ད་མདུན་སྐྱོད་བྱེད་ཀྱི་ཡོད་རེད་པ། ནུབ་ཕྱོགས་པ་ཚོའི་དགེ་རྒན་ཡང་སོ་ཀ་རེཊ། པླེ་ཊོ། ཨ་རི་སི་ཊོ་ཊལ། རྒྱུ་མཚན་ཧ་གོ་དགོས་རེད། རྒྱུ་མཚན་ཧ་མ་གོ་བ་ལ་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། རྨོངས་དད་བྱེད་རྒྱུ་ཡོད་མ་རེད། མིག་བཙུམ་ནས་མཆོང་རྒྱུ་ཡོད་མ་རེད་ཟེར་ནས། དེ་ནུབ་ཕྱོགས་པ་ཚོས་ཁོ་རང་ཚོ་དགེ་རྒན་གྱིས་ག་རེ་ལབ་ཀྱི་ཡོད་མེད་ཧ་གོ་གི་ཡོད་རེད། བྱས་ཙང་ཁོ་རང་ཚོ་བརྟག་དཔྱད་བྱས་ནས་བསམ་བློ་གཏོང་གི་ཡོད་རེད། སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱས་ནས། ད་ང་རང་ཚོའི་སྤྱི་ཚོགས་ནང་ལ་སོ་སོའི་ཀླད་པ་རྩ་བ་ཉིད་ནས་བེད་སྤྱོད་མ་བྱས་པ་བྱས་བྱས་མི་གཞན་དག་ཅིག་གིས་སྡུག་ཅག་རེད་ད་ཟེར་ན་ཨ་ནི་100%ཡིད་ཆེས་བྱས་ནས་བསྡད་ཀྱི་ཡོད་རེད། ཡང་ཡག་པོ་རེད་ད་ཟེར་ན། ཡག་པོ་ཡིན་ཤག་བྱས་ནས་ད་འདི་འདྲ་བསྡད་ཀྱི་ཡོད་རེད་པ། སྐྱོན་ཚང་མ་འདི་ནས་ཡོང་གི་ཡོད་པ་འདྲ། ད་སློབ་སྦྱོང་བྱེད་པའི་སྐབས་ལ་ང་རང་ཚོའི་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་འདི་དགེ་རྒན་གྱིས་ཡར་ནས་མར་བཀའ་བཏང་། དེ་ཡང་ཕལ་ཆེ་བ་བློ་འཛིན་བྱེད་བཅུག་སྤུ་གུ་དེ་གར་ཡང་སོ་སོ་རང་གི་རྣམ་དཔྱོད་རྩ་བ་ཉིད་ནས་བེད་སྤྱོད་མ་བྱས་པ་བྱས། དགེ་རྒན་གྱིས་གསུངས་པ་འདི་ཨ་ནི་བདེན་པ་ཡིན་ཤག་བྱས་ནས། འཛམ་བུ་གླིང་རིལ་རིལ་རེད་ད་ཟེར་ན་རིལ་རིལ་རེད། འཛམ་བུ་གླིང་ལེབ་ལེབ་རེད་ད་ཟེར་ན་ལགས་སོ་གི་འཛམ་བུ་གླིང་ལེབ་ལེབ་རེད་ཟེར་ནས་སོ་སོ་རང་གི་རྣམ་དཔྱོད་རྩ་བ་ཉིད་ནས་བེད་སྤྱོད་མ་བྱས་པ་ལ་བརྟེན་ནས། བསམ་བློའི་གནས་ཚད་དེ། བོད་པའི་སྤྱི་ཚོགས་ཀྱི་བསམ་བློའི་གནས་ཚད་དེ། ཁྱོན་ནས་ཡག་ཏུ་འགྲོ་གི་ཡོད་མ་རེད། ད་སློབ་སྦྱོང་ལ་ཆ་བཞག་པ་ཡིན་ན། སློབ་སྦྱོང་ལ་ཆ་བཞག་པ་ཡིན་ན། ད་འཛམ་བུ་གླིང་ལ་སློབ་སྦྱོང་ལ་སྐད་གྲགས་ཡོད་མཁན་ད་གསུམ་རེད། ཁོང་ཚོ་གསུམ་ཡང་རྡོ་རྗེ་གླིང་ནས་བྱུང་བ་རེད། ཟླ་བ་ནོར་བུ་ལགས། འཇམ་དབྱངས་ནོར་བུ་ལགས། བློ་བཟང་སེང་གེ་ལགས། དེ་མ་གཏོགས་ཞེ་དྲག་གོ་རྒྱུ་ཚོར་རྒྱུ་གང་ཡང་ཡོད་མ་རེད། དེ་ནས་སློབ་སྦྱོང་ལ་དོ་སྣང་ཡང་དེ་ཙམ་མེད་པ། རྒྱལ་ཞེན་ཡང་དེ་ཙམ་མེད་པ། དེ་ནས་ཚོང་བརྒྱབ་པ་རེད་པ། ད་ཚོང་ད་ལྟ་ལུ་དྷི་ཡ་ན་གི་རྒྱ་གར་གྱི་ཚོང་དཔོན་ཚོ་སྐད་ཤོར་བསྡད་ཤག་ས། བོད་པ་ཚོས་བུ་ལོན་འཁྱེར་བྱས་ཚུར་སློག་རོགས་བྱེད་ཀྱི་མི་འདུག་ཟེར་ནས། དེང་སང་ཡིད་ཆེས་ཡང་ཞེ་དྲག་བྱེད་ཀྱི་མི་འདུག་ས། ད་འདི་འདྲ་རེད། ཚོང་བརྒྱབ་པའི་སྐབས་ལ་མ་རྩ་ནི་ཡོད་མ་རེད། མ་རྩ་འདི་མི་གཞན་དག་ནས་གཡར། ད་མ་གི་ཚོང་བརྒྱབ་ས་ར་སླེབས་དུས་ཟེར་ན་སོ་སོ་རང་གིས་ཚོང་བརྒྱབ་ཀྱི་ཡོད་མ་རེད། ཨ་ནི་མི་ལ་བཞག་བྱས། བཞག་ཨ་ནི་འདིའི་དཀྱིལ་འདི་ནས་ཁེ་བཟང་གང་ཡང་བྱེད་མ་དགོས་པའི་ཐོག་ནས་ཁེ་བཟང་ཟ་ཡག་གི་བསམ་བློ་འཁྱེར་བྱས། ཨ་ནི་འདི་འདྲ་བྱས་པ་ཡིན་ན་ཁེ་བཟང་ཡོང་ཡག་དཀའ་ལས་ཁག་པོ་ཞེ་དྲག་རེད་བ། ཨ་ནི་དེ་འདྲས་བྱས། ཨ་ནི་བོད་པའི་ད་ལྟ་དགུན་ཚོང་རྒྱབ་མཁན་གྱི་རྒྱ་གར་གྱི་ཚོང་དཔོན་ཚོ་ལ་དངུལ་མ་སྤྲད་པའི་གནས་ཚུལ་དཔེ་མི་སྲིད་མང་པོ་བྱུང་ཤག་ད་ཀུན་སྤྱོད་ལ་ལྟ་སོ་ཡང་མེད། སོ་སོའི་སྐད་ལ་ཡང་ལྟ་སོ་མེད། ཆོས་ཡག་པོ་ཤེས་ཀྱི་ཡོད་རེད། འདི་ཆོས་འགྲེལ་བཤད་རྒྱབ་ཐུབ་རེད་བསམ་འདི་ཡང་མེད། ཨ་ནི་ཁུངས་ལུང་མེད་པ་བཟོ་འདྲ་པོ་ཅིག་ཆགས་བྱས་ད་ལྟ། ཨ་ནི་ཉེ་ཆར་རྒྱ་གར་བ་བོད་དོན་རྒྱབ་སྐྱོར་བ་དེས་གསུངས་པ་དེ་ཚང་མ་བདེན་པ་རེད། ད་ཁོ་རང་ཚོས་ད་དུང་ཡ་རབས་སྤྱོད་བཟང་བྱས་བྱས་ཁུངས་ལུང་མི་འདུག་མ་ལབ་ཙམ་ཅིག་རེད། འོ་འདི་འདྲ་བྱས་བྱས་ད། ངས་འདི་ནང་ལ་ད་ལྟ་ཡུལ་མིའི་སློབ་ཕྲུག་མང་པོ་ཅིག་གིས་ངའི་བརྙན་ཐུང་གསན་གཟིགས་གནང་གི་ཡོད་རེད། དེ་མཉམ་དུ་ཕྱི་རྒྱལ་བ་མང་པོ། ཨ་ནི་ཁོ་རང་ཚོས་ག་རེ་གསུང་གི་འདུག་ཟེར་ན། ཁྱེད་རང་གིས་ད་ལྟ་ཡུ་ཊུབ་ལ་བཀའ་མོལ་གནང་བ་དེ་གིས་ང་ཚོ་ལ་ཕན་ཐོགས་ཞེ་དྲག་ཡོང་གི་འདུག་བྱས་བྱས་གསུང་གི་འདུག་དེ་འདྲ་བྱས་བྱས་ད་ངས་ལྷན་རྒྱས་ཚོ་ལ་བོད་སྐད་གསན་ཡག་གི་གོ་སྐབས་ཕུལ་ཡག་གི་ཀུན་སློང་འཁྱེར་ནས་ཨ་ནི་དེ་འདྲའི་ད་སྐད་ཆ་བཤད་བསྡད་ཡོད། དེ་ནས་ད་དེ་འདྲའི་ཡུ་ཊུབ་པར་ཡིན་ཟེར་ན་ལབ་ཡག་ཡང་དེ་ངོ་ཚ་མཁན་བཟོ་འདྲ་པོ་བྱེད་ཀྱི་འདུག་དེང་སང་བོད་པ་ཡོད་ཚད་ཡུ་ཊུབ་པར་ཆགས། ཨ་ནི་བཀའ་མོལ་འདི་ཚོ་ཡང་ཡག་པོ་ཞེ་དྲག་བཀའ་མོལ་ཡག་པོ་གནང་མཁན་ཞེ་དྲག་མང་པོ་མི་འདུག་ཨ་ནི་དེ་སྨྱོ་ཚུགས་ཚུགས་དེ་འདྲས་དང་དེ་འདྲས་ཀྱི་བཀའ་མོལ་གང་བྱུང་མང་བྱུང་གནང་བྱས། ཡུ་ཊུབ་བཟོ་ཡག་ལ་ཡང་ངོ་ཚ་མཁན་བཟོ་འདྲ་པོ་ཅིག་བྱེད་ཀྱི་འདུག་ད་གང་ལྟར་ངས་འདི་བོད་སྐད་བསླབ་ཡག་ཡིན་པ་ལ་བརྟེན་ནས་ད་དེ་འདྲས་མུ་མཐུད་ནས་བོད་སྐད་ཐོག་ལ་མ་མཐའ་ལ་བདུན་ཕྲག་གཅིག་ལ་ཐེངས་གཅིག་འདི་བརྙན་ཐུང་གཅིག་བཟོ་ཡག་ཐབས་ཤེས་བྱས་དང་བྱེད་བཞིན་པ་ཡིན། དེ་ནས་ག་རེ་ཡོད་ཞུས་པ་ཡིན་ན། དེ་འདྲ་རེད། བོད་སྐད་ཡིན་གཅིག་མིན་གཅིག་སྐྱོན་དགོས་ཀྱི་ཡོད་རེད། ཁྱོ་ག་དང་སྐྱེ་དམན་གྱི་བར་ལ་ཅོ་ཅོ་དང་གཅུང་མོའི་བར་ལ་ཡིན་གཅིག་མིན་གཅིག་བོད་སྐད་སྐྱོན་དགོས་ཀྱི་ཡོད་རེད། མ་བརྒྱབ་པ་ཡིན་ན་བོད་སྐད་བརླག་འགྲོ་གི་རེད། བརླག་འགྲོ་ཡ་ལ་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། བོད་སྐད་བརླག་འགྲོ་གི་རེད། བོད་སྐད་བརླག་པ་ཡིན་ན་ཨ་ནི་འཛམ་བུ་གླིང་འདིའི་སྒང་ནས་བོད་པ་ཟེར་ཡག་གི་ཐ་སྙད་འདི་ཡང་མཉམ་དུ་བརླག་འགྲོ་གི་རེད། ད་ད་ལྟ་ངས་དེ་ཕལ་སྐད་ཀྱི་བརྡ་སྤྲོད་དེབ་གསུམ་ད་དེབ་གསུམ་གྱི་ཤོག་ལྷེ་བསྡོམས་པ་ཡིན་ན་ད་ཤོག་ལྷེ་1000་ཆགས་ཀྱི་འདུག་ད་ཤོག་ལྷེ་1000། ཨ་ནི་གལ་སྲིད་ཁྱེད་རང་ཚོ་ད་ལྟ་ཨ་མེ་རི་ཀ་དང་ཕ་རན་སི་ནུབ་ཕྱོགས་རྒྱལ་ཁབ་ལ་བཞུགས་ཀྱི་ཡོད་ན། ཨ་ནི་སྤུ་གུ་ཚོ་ལ་བོད་སྐད་བསླབ་ཡག་ལ་ཐུགས་ཕན་གསོས་ཡག་གི་དེབ་ཡག་པོ་ཞེ་དྲག་བྲིས་ཡོད། ད་ད་ལྟ་ངས་བྲིས་པ་ནང་བཞིན་ད་ལྟ་སུ་གཅིག་གིས་བྲིས་ཡོད་མ་རེད། ད་ལྟ་བོད་སྐད་ཐོག་ལ་ཉམས་ཞིབ་ཡུན་རིང་ཤོས་བྱེད་མཁན་ང་ཡིན་གྱི་རེད། ངས་ཡུན་རིང་པོ་ཞེ་དྲག་ཉམས་ཞིབ་བྱས་ནས། ད་ཁྱེད་རང་ཚོ་བསམ་པ་ལ་ཨ་ལས་བོད་སྐད་བསླབ་ཟེར་ན་ལས་སླ་པོ་ཡིན་གྱི་རེད་བསམ་སྲིད་ཀྱི་རེད། ཡིན་ནའི་ཕྱི་རྒྱལ་བ་གཅིག་ལ་བོད་སྐད་བསླབ་དགོས་བྱུང་ན། དཔེར་ན། གང་བྱུང་མང་བྱུང་ལབ་པ་ཡིན་ན། ང་ཚོས་རྟག་པར་ལབ་ཀྱི་རེད། གང་བྱུང་མང་བྱུང་མ་ལབ་པ། གང་བྱུང་མང་བྱུང་ཟེར་ན་འདི་བརྡ་སྤྲོད་ཡང་མ་རེད། ཚིག་གཅིག་རེད། ཚིག་འདི་འགྲེལ་བཤད་རྒྱབ་ཡ་ཡང་ཉམས་མྱོང་མེད་ན་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། ཡིན་གཅིག་མིན་གཅིག་ང་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ཨིན་ཇི་ད་ཕྱི་རྒྱལ་བའི་སློབ་ཕྲུག་ཚོ་ལ་བསླབ་པའི་སྐབས་ལ་ཁྱེད་རང་གིས་ད་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ལབ་པ་ཆ་བཞག་ལབ་པ་དང་ལམ་སང་སློབ་ཕྲུག་ཚོས་ལག་པ་བརྐྱངས་བྱས་ཡིན་གཅིག་མིན་གཅིག་ཟེར་ན་དོན་དག་ག་རེ་རེད་ཟེར་ནས་ཁོ་ཚོས་དྲི་བ་བཏང་གི་རེད། ཚིག་རེ་རེ་གཉིས་རེ། ག་རེ་ཡིན་ན་གང་ཤེས་ཁོ་ཚོ་སླེབས་མ་སོང་། ག་རེ་ཡིན་ན་གང་ཤེས་ཟེར་ན་ག་རེ་རེད། ལམ་སང་ལན་རྒྱབ་ཡག་དགོས་རེད། ད་ང་ཁྱེད་རང་ཚོ་དེ་ཅིག་བོད་སྐད་ཆུང་ཆུང་སྐབས་ནས་གོ་བ་ཡིན། གོ་བ་སོང་ཙང་ཅིག་བག་ཆགས་འདྲ་པོ་ཅིག་ཡོད་རེད། དགོས་པའི་སྐབས་ལ་ཁོ་ཏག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 ་ལབ་ཐུབ་ཀྱི་ཡོད་རེད་མ་གཏོགས། ཨ་ནི་ཚིག་འདི་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ག་རེ་ཞུ་ཡ་ཡིན་ཟེར་ན། ད་བོད་པ་ཚོ་ཁྱེད་རང་ཚོ་གཟིམ་ཁང་ལ་ཨ་ཝ་ཆུང་ཆུང་ཡོད་ན། སྤུ་གུའི་སློབ་སྦྱོང་དེ་གལ་ཆེ་ཤོས་བརྩི་དགོས་ཀྱི་ཡོད་རེད། དེ་ཡང་བོད་པའི་སྔོན་མ་སྲོལ་རྒྱུན་ནང་བཞིན་ནེ་ཙོ་ནང་བཞིན་བློ་འཛིན་བྱེད་ བྱས་ན་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད། ཚིག་རེ་རེ་གཉིས་རེ་དོན་དག་ཧ་གོ་བྱས། ཨ་ནི་སྦྱང་དགོས་ཀྱི་ཡོད་རེད། ཨ་ནི་སྤུ་གུ་ཚོས་དགེ་རྒན་ལ། དཔེར་ན། There are many fish. Fishes ལབ་ན་ག་ཅི་འགྲིག་གི་མ་རེད་ཟེར་ནས་བཀའ་འདྲི་ཞུ་ཡག་གི་ནུས་པ་དགོས་རེད། སྐད་ཆ་དྲིས་དགོས། ག་རེ་བྱས་ནས་འདི་འགྲིག་གི་མ་རེད། There are many ཟེར་ན་ནི་མང་ཚིག་རེད། ཨ་ནི་fishes ལབ་ན་ག་རེ་བྱས་ནས་འགྲིག་གི་མ་རེད་ཟེར་ནས་དགེ་རྒན་ལ་དྲི་བ་བཏང་དགོས་ཀྱི་ཡོད་རེད། དེ་འདྲ་བྱས་བྱས་སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱས་ནས། ཨ་ནི་གལ་སྲིད་སྤུ་གུ་དེ་དེབ་ཀློག་ཡག་ལ་དགའ་པོ་ཆགས་ན། ཨ་ནི་དཔེ་མི་སྲིད་ཡག་པོ་བྱུང་བ་རེད་ད། དེབ་ཀློག་ཡག་དགའ་པོ་ཡོད་ན། ཨ་ནི་སྤུ་གུ་དེ་མ་འོངས་པ་ལ་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་གི་རེད། ཨ་ནི་གནས་ཚུལ་གཅིག་ལ་ཕྱོགས་མང་པོ་གཅིག་ནས་བསམ་བློ་བཏང་བྱས་ཐག་བཅད་ཐུབ་ཀྱི་རེད། དེ་འདྲའི་མེད་ན་ཨ་ནི་ཕྱོགས་གཅིག་མ་གཏོགས་མ་མཐོང་པ་ཡིན་ན། འདིའི་རྒྱབ་ལ་ག་རེ་ཡོད་མེད་ཧ་མ་གོ་བ་ཡིན་ན། ཨ་ནི་དཀའ་ངལ་ཡོང་རྒྱུ་ཉག་གཅིག་རེད་པ། དེ་འདྲ་བྱས་ནས་ད་ངས་དེ་དེ་རིང་གུང་སེང་རེད། བྱས་ཙང་ངས་ཁྱེད་རང་ཚོ་ལ་ཅི་འགྲོ་མི་འགྲོ་ཞུས་པ་ཡིན། ཨ་ནི་ཤ་ཚའི་ཁ་ལ་གཏམ་བཟང་མེད་ས། ད་གཅིག་གི་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་སྐྱོན་ཡོད་པ་དེ་ཚོ་ད་ལབ་ཤོར་གྱི་འདུག་དེ་མ་ལབ་ན་ཅིག་ལབ་ན་ཅིག་ཕན་ཐོགས་ཡོང་། གཉིད་སད་ཡོང་བསམ་བྱས་ངས་དེ་འདྲས་ཞུ་གི་ཡོད། ད་ང་ཚོ་སྤྱི་ཚོགས་ནང་ལ། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་དཀའ་ངལ་ཡོད་པ་མཁྱེན་མཁན་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་ད་ནི་སོ་སོ་དཔང་པོ་བྱས་བྱས་ཞུས་བྱས་ཧ་གོ་མ་བྱུང་། ཡག་པོ་འདུག་མདོག་མདོག་འདྲ་བོ་བྱས་ནས་ཞུ་མཁན་དཔེ་མི་སྲིད་མང་པོ་ཡོད་རེད། དེ་འདྲས་གནང་ནས་ཞུས་པ་ཡིན་ན་རང་གཅེས་འཛིན། རང་གཅེས་འཛིན་གྱི་དབང་དུ་ཤོར་བྱས་སྤྱི་ཚོགས་ལ་ཕན་ཐོགས་ཡག་གི་བཀའ་མོལ་མ་གནང་མཁན་དཔེ་མི་སྲིད་མང་པོ་ཡོད་རེད། ཨ་ནི་མང་ཆེ་བ་ནི་ལྟ་བ་ལངས་ཕྱོགས་དང་དམིགས་ཡུལ་དང་གང་ཡང་མེད་པ་དེ་འདྲ་ད་མང་ཆེ་ཤོས་དེ་རེད། ཨ་ནི་སོ་སོའི་ངོས་ནས་སྤྱི་ཚོགས་ཀྱི་ཆེད་དུ་ཆུང་ཆུང་ཅིག་ཡིན་ན་ཡང་ག་རེ་བྱེད་ཐུབ་ཀྱི་འདུག་ཅིག་ལྟ་དགོས་ཀྱི་ཡོད་རེད། ཨ་ནི་ཆུང་ཆུང་ཅིག་བྱས་པ་ཡིན་ན་ཨ་ནི་ག་ལེར་ག་ལེར་སྤྱི་ཚོགས་ཀྱི་ཆེད་དུ་ཅིག་གནང་ཐུབ་ཀྱི་རེད། ད་ང་རང་གི་ངོས་ནས་ང་དེ་བོད་སྐད་དགེ་རྒན་ཡིན། ཨ་ནི་སློབ་གྲྭ་ལ་ཕྱིན་པའི་སྐབས་ལ་སྐར་མ་གཅིག་ཀྱང་ཕྱི་དྲགས་ཀྱི་མེད། ཉི་མ་གཅིག་ཀྱང་འཛིན་གྲྭ་ཆད་མྱོང་མེད། I have never missed a class. འདི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུས་ཟེར་ན་འདི་འདྲ་ཟེར་བ་ཁྲལ་ནང་བཞིན་གནང་ཞུས་པ་ཡིན་ན། དཔེར་ན་སློབ་སྦྱོང་ཅིག་གནང་རེད་པ། གནང་ནས་ཨ་ནི་གཞུང་གི་ཅིག་ལས་ཀ་ཅིག་རག་རོགས་བྱས་ན་བསམ་བྱས་ཤུགས་རྒྱབ་བྱས་ཨ་ནི་སློབ་སྦྱོང་ཅིག་བྱས། ཨ་ནི་གཞུང་གི་ལས་ཀ་དེ་རག་པ་དང་། ཨ་ནི་ལས་ཀ་འདི་ཁྲལ་ནང་བཞིན་བྱས། ཨ་ནི་དམིགས་ཡུལ་འདི་ཡང་འདི་ལས་ཆེ་ཙམ་ཕྱི་རྒྱལ་ལ་ཐར་ཡག་གི་གོ་སྐབས། ད་ང་གནས་ཚད་འདི་ནས། ང་གནས་ཚད་འདི་ལ་སླེབས་ཡོད། ད་འདི་ནས་ངས་ཕྱི་རྒྱལ་ལ་འགྲོ་ཡག་གི་གོ་སྐབས་ཅིག་ག་འདྲས་བཙལ་དགོས་ཡིན་ན། ངའི་སྤུ་གུ་འདི་ཕྱི་རྒྱལ་ལ་ག་འདྲས་བཏང་དགོས་ཡིན་ན། འདི་ཐབས་ཤེས་ག་རེ་ཡོད་ན། སོ་སོ་ལ་རག་པའི་གོ་གནས་འདི་བེད་སྤྱོད་ལོག་པ་ག་འདྲས་བཏང་དགོས་ཡིན་ན་བསམ་ནས་འདི་འདྲའི་བསམ་མཁན་ང་ཚོའི་སྤྱི་ཚོགས་ནང་ལ་མང་པོ་ཞེ་དྲག་རེད་བ། ཨ་ནི་དང་པོ་ལས་ཀ་བཙལ་བའི་སྐབས་ལ་ལྟོ་གོས་བཙལ་ཡག་གི་ཐབས་ལམ་ཅིག་རེད། ཨ་ནི་ལས་ཀ་བྱེད་པའི་སྐབས་ལ་ལས་ཀ་འདི་སྤུས་དག་པོ་ཅིག་ཀྱང་མ་གནང་པ་བྱས། ཨ་ནི་བྱེད་པའི་སྐབས་ལ་ཨ་ནི་གོ་སྐབས། ལས་ཀ་འདི་ལས་ཨ་ནི་གོ་སྐབས་འདི་འདྲའི་བཙལ་ཡག་གལ་ཆེ་བ་བརྩིས་ནས་ ངའི་སྤུ་གུ་ཕྱི་རྒྱལ་ལ་ག་འདྲས་བཏང་དགོས་ཡིན་ན། དེ་འདྲའི་རྐྱང་རྐྱང་བསམ་བྱས་བཞུགས། ཨ་ནི་རྒན་ཡོལ་ཞུས་པའི་རྗེས་ལ་ཨ་ནི་ངས་ལོ་20་བོད་གཞུང་ལ་ཞབས་ཕྱི་ཞུས་པ་ཡིན་ཟེར་ནས་སྡུག་ཡུས་བཤད། བྱས་ང་ཚོ་སྤྱི་ཚོགས་འདི་ཁོར་ཡུག་ཁོ་རང་འདི་འདྲས་ཡིན་པ་སོང་ཙང་། དེ་ཁོར་ཡུག་འདི་ནང་ལ་ཡོད་པའི་མི་དེ་དེ་འདྲ་རང་ཆགས་ཀྱི་རེད་པ། ཁོར་ཡུག་ད་ཁོར་ཡུག་ཁོ་རང་ཡག་པོ་མེད་ཙང་། དེ་ནས་ད་ག་རེ་ཟ། སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་གནང་ཡ་དེ་གལ་ཆེན་པོ་རེད། ད་ང་རང་ངོས་ནས་བོད་སྐད་གང་ཐུབ་ཅི་ཐུབ་ལབ་ཀྱི་ཡོད། དུས་ཚོད་ཏག་ཏག་ལ་འགྲོ་གི་ཡོད། ཉི་མ་གཅིག་ཀྱང་གུང་སེང་བསྡད་ཀྱི་མེད། དགའ་བཞིན་སྤྲོ་བཞིན་ལབ་ཀྱི་ཡོད། ཨ་ནི་ཞར་དང་ཞོར་ལ་ད་དུང་ཉམས་ཞིབ་བྱས་ནས། ད་སྐད་ཟེར་མཁན་དེ་གཏིང་ཟབ་པོ་ཞེ་དྲག་རེད་པ། ད་ལྟ་ཡང་ལོ་24རྗེས་ལ་ཡང་ཉམས་ཞིབ་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ངས་མི་གཅིག་གིས་ད་བོད་སྐད་ཀྱི་བརྡ་སྤྲོད་འདི་དེབ་གཅིག་གི་ནང་ལ་བྲིས་བཞག་པ་ཡིན་ན། ཨ་ནི་ད་སྐད་འདི་བརླག་གི་མ་རེད་པ། མི་གཅིག་སྐད་སྦྱང་འདོད་བྱུང་པ་ཡིན་ན། ཨ་ནི་རྒྱུ་མཚན་ག་རེ་ལ་བརྟེན་ནས་ཡིན་ལབ་དགོས་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་འདུག་ལབ་དགོས་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་ཡག་པོ་བྱུང་བ་ཡོད་ལབ་དགོས་རེད། ཚང་མ་ངས་འགྲེལ་བཤད་བརྒྱབ་བཞག་ཡོད། ཨ་ནི་དེ་འདྲ་བྱས་བྱས་ང་རང་གི་ངོས་ནས་ད་ག་རེ་ཞུ་དགོས་རེད། ག་རེ་ཞུ་དགོས་རེད། ལག་རྗེས་བཟོ་འདྲ་པོ་ད། ལག་རྗེས་བཟོ་འདྲ་པོ་དེ་ངའི་དེབ་གསུམ་འདི་ཡིན། དེབ་གསུམ་འདི་ཡང་ལོ་24ཉམས་ཞིབ་བྱས་པའི་འབྲས་བུ་རེད། དེ་འདྲ་བྱས་བྱས་ཁྱེད་རང་ཚོའི་ངོས་ནས་ཡང་ཁྱེད་རང་ཚོ་བོད་སྐད་ལ་དོ་སྣང་ཞེ་དྲག་མེད་ན་ཡང་ཕྱག་ལས་གཞན་དག་གི་ཐོག་ནས་སྤྱི་ཚོགས་ལ་ཕན་ཐོགས་ཡག་གི་ཕྱག་ལས་ཅིག་ཡིན་གཅིག་མིན་གཅིག་གནང་དགོས་རེད། དེ་འདྲས་གནང་མ་ཐུབ་པ་ཡིན་ན་ཨ་ནི་མི་ཚེ་སྟོང་ཟད་རེད། ཨ་ནི་མི་ལ་མགོ་སྐོར་བཏང་ཡག་གི་ལས་ཀ་རྐྱང་རྐྱང་ཨ་ནི་བྱས་ནས་བསྡད་པ་ཡིན་ན། ཨ་ནི་རང་ཕུང་གཞན་ཡང་ཕུང་དེ་འདྲས་ཡོང་གི་རེད། ཨ་ནི་ད་དེ་འདྲ་བྱས་བྱས་རྩ་བའི་ངས་དེ་བོད་སྐད་གསན་ཡག་གི་གོ་སྐབས་ཕུལ་ཡག་གི་ཆེད་དུ་ད་ལྟ་ངའི་རྡོ་རྗེ་གླིང་གི་ཡུལ་མིའི་སློབ་ཕྲུག་ཚོ་དང་ཨ་ནི་ཕྱི་རྒྱལ་བ་མང་པོ་ཡོད་རེད། ད་ལྟ་ངའི་དེབ་གཟིགས་མཁན་པ་ཚང་མ་ཕྱི་རྒྱལ་བ་རེད། ད་ལྟ་ལྷོ་ཕྱོགས་ཀྱི་དགོན་སྡེ་ཁག་ལ་བཞུགས་མཁན་ཕྱི་རྒྱལ་བ། ཨ་ནི་བལ་ཡུལ་ལ་བོད་སྐད་སློབ་སྦྱོང་གནང་མཁན་ཕྱི་རྒྱལ་བ། ཨ་རི་ཕ་རན་སི་ད་ག་པ་ཡིན་ན་ཡང་ཚང་མ་བོད་སྐད་སྦྱང་གནང་མཁན་དེ་བརྒྱ་ཆ་90་ཕྱི་རྒྱལ་བ་རེད། ད་བོད་པ་ཚོ་ལ་ཅིག་ར་བཟི་བསྡད་པའི་བཟོ་འདྲ་བོ་ཅིག་ཚོར་བ་ཟེར་གང་ཡང་མེད་མཁན། ལྟ་བ་ལངས་ཕྱོགས་གང་ཡང་མེད་མཁན། སྤྱོད་པ་ཡོད་རེད་ཟེར་སྤྱོད་པ་ཟེར་ལྟ་ཡ་མེད་མཁན། ག་རེ་ཞུ་དགོས་རེད། སློབ་སྦྱོང་ཡོད་རེད་ཟེར་ན་སློབ་སྦྱོང་ལ་ཡང་ཞེ་དྲག་ལྟ་སྲོལ་མེད་མཁན་ཁྱད་མཚར་ཅིག་ཆགས་འགྲོ་གི་འདུག་གཉིད་སད་དགོས་ཀྱི་འདུག་དེ་འདྲ་བྱས་བྱས་ད་དེ་རིང་འདི་མཚམས་བཞག་གི་ཡིན། ཨ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་།